ནམ་ཞག་རྒྱུན་ལྡན་ད་རྟག་པར་ངས་ཟེར་རོ། གྲོང་པ་ཁྱིམ་མཚེས་དང་འཆམ་པོ་བྱེད་དགོས་དེ་གལ་ཆེན་པོ་ལ། ལུང་པའི་མི་དང་མཐུན་པོ་བྱེད་དགོས་དེ་གལ་ཆེན་པོ་ཞེ་པོ་ད། མ་གཞི་བྱས་ན་ད་རེས་ང་དཔལ་འབྱོར་ཁ་རྒྱས་རྒྱས་རྒྱས་རེད་ལ། ང་ད་ལྟ་ལུང་པའི་སྒང་ལ་ཨོ་ཙིར་བྱེད་བྱེད་མི་སུ་ཅིག་རེད་མོ་ག་སུ་ཅིག་ཕོ་རྒྱས་རྒྱས་བྱེད་དྲ་ནང་ན་སོང་ན་སྤྱི་བཏང་གི་ར་རྒྱལ་སྲིད་སློབ་ཙིར་བྱེད་བྱེད་སོང་རྗེས་ར་མི་གཉིས་འགྲོ་ས་ང་མི་གཅིག་ཚོ་སོང་རྗེས་འདྲེ་འགྲོ་ག་ཅིག་འཇིགས་མ་སྦོམ་པོ་ལངས་མཁན་འཇིགས་མི་ཚོ་ཁྱི་ཆེ། བླ་མའི་ན་བཟའ་ལེན་དུས་ཅིག་ད་ང་ཚོ་ད་ང་ཚོ་ཁས་རྒྱག་དུས་བླ་མའི་ན་བཟའ་བཙོག་པ་ཞུས་གང་དྲག་དྲག་བྱས་གང་དེ་ཞོགས་ཀ་ཆུང་ར། ཁོ་སྟབས་མ་ལེགས་པ་ཁེ་ལོག་ཞུ་དུས་འོ་ནས་ཞུ་རུང་། བླ་མའི་ན་བཟའ་གང་དང་ཁེ་ལོག་ཞུ་ནས་འོ། དེ་ད་གཅིག་པོ་གཅིག་རྐྱང་ད། རྟག་པར་ཁྱེད་རང་ཐོག་ཐོག་སྡོད་ཀྱི་མ་རྟག་པར་ཁོ་མ་མ་སྡོད་ཀྱི་མ་ད། ཐམ་དུས་ཅི་ལ་ཁྱེད་རང་རྟག་པར་ཐོག་དེ་གོན་མི་ཉམ་ཆུང་དེ་གོན་ད་སྐུ་ཅོ་ང་ལ། དེ་དེ་གཅིག་ཚེ་དེ་ཡག་གི་མེད་དོ་སུ་ཁྱེད་ཀྱི་ད། ར་བྱས་དང་མི་རིགས་མཐུན་སྒྲིལ་གང་ཤུགས་ནས་རྒྱག་དགོས་གལ་ཆེན་པོ་ཞིག་རེད་ལ། སྐྱོ་ལ་མཐོང་ཆུང་མ་བྱེད་ལ། ཕྱུག་པོ་དཔེ་ལས་ཤུགས་པོ་མ་རེད། ང་རང་ཚོ་འདྲ་འདྲ་སྡོད་ད། ཕི་ག་འགྲིག་གོ་དེ་ང་ཚོ་ཆོག་ཏུ་སྙིང་པོ་གླིང་སྐྱོ་ཆོག་ཏུ་ཨ་རེད། སོང་ད། ཕི་གི་སྐྱོ་ཨ་རེད། ཕི་གི་བྱེད་ཤོག་ཨ་འདི་སྐྱོ་འདི་ནམ་ཞག་རྒྱུན་ལྡན་པའི་ཕྱུག་རྟགས་ད་ཁོ་ཉང་དེ་དང་ནི་མི་ཤོག་ཕི་ག་ལྟ་བུ་རྒྱུ་སོང་ན་གཞུང་དུ་ན། ཁོ་ར་ཡིན་ན་མ་ང་ཚོའི་སྤྱི་ཚོགས་དང་འོ་མ་དེ་གཅིག་ཡོང་རྒྱ་རུབ་ཅིག་རྒྱ་ཤོག་དུས་ཁོ་ད་དུང་མི་ཕ་བ་ཉེ་མ་ཉམ་ཆུང་དུ་ཕ་ཅི་ཉེ་ཉེ་ཉེ་གཙང་མ་ཆེ་རུམ་ཤོག་རྗེས་ཐོག་ཆོ་ལ་ཇི་ལྟར་ལེན་མིན་ད། དུས་དེ་རིང་ཕ་དཔལ་འབྱོར་ཡོད་པ་དོན་དུ་མེད་པ་དོན་དུ་ཕ་ཕ་རོ་ཚུ་རུ་བྱེད་བ། ཡང་མེད་མགྱོགས་དོན་དུ་ག་ཡོད་མགྱོགས་དོན་དུ་སྐུ་ཅིག་ཕ་འཇིགས་མ་གཞུང་དུ་བྱེད། ཡང་མེད་མགྱོགས་ཁ་ཅིག་ག་བེད་འདུག་བྱ་སྐྱ་སྒོར་མོ་50ཅིག་ཤོད་ཏེ། ངས་ང་ཞིག་སྤྲད། ཕ་སྐུ་ཅིག་སྐུ་ཅིག་མ་ལ་ཅིག་འཇིགས་མ་སྦོམ་པོ་ཅིག་གི་དོ་ར་མི་ཕ་ཅོ་དེ་ནམ་རྒྱ་ཨ་ཏི་སྐྱ་མེད་དེ་སྤྱོད་པར་ཅིག་སྐྱ་ཇོ་རིམ་བོར་ཤོག་ད་དང་ང་ཁོ་ར་ཆེ་དེ་སོ། དངུལ་ཡིན་ན་ལ་ཡ་ཉེ་མ་འདུག་ཡ་དེ་སུ་སུ་བཟོས་ཤར་བ། སོ་སོའི་འགྲོ་བའི་ལམ་བུ་སོ་སོའི་བཀག་གི་བསྡད་པ། སོ་ཡོད་ཅིག་གི་མིའི་ཞིང་ཁ་ཚན་སོ་མི་ཡོང་གི་འགྲོ་བའི་ལམ་བུ་བཀག་ད་མི་ཁོ་ར་ཡ་རུ་ཁ་ཆེ་པ་ལུས་ན། བྱས་ན་ང་ཚོ་ཡིན་གཅིག་མིན་གཅིག་གཟབ་གཟབ་བྱས། ད་ལྟོས་དེ་ནི་ཁོ་ངས་དེ་ཉིན་ནས་ཟེར་བ་ཕ་མ་ལ་ཞབས་འདེགས་ཞུ་བ་དེ་གལ་ཆེན་པོ་རེད་བ། སོ་སོའི་བཟའ་ཚང་ཕ་གི་བརྩེ་དུང་བརྩེ་བ་བཅངས་ཏེ་ཡག་པོ་ཞུ་བ། སོ་སོའི་ཤ་ཁྲག་ལས་བྱས་པའི་སྤུ་གུ་ཕྲུག་དེ་ག་ལས་ལྟ་སྐྱོང་ཡག་པོ་བྱེད། སློབ་གསོ་ཡག་པོ་ཐོབ། ད་བས་ཕའི་མི་ཕ་འཛུགས་མཉམ་འགུལ་ཐེབས་ན་སྤུ་གུ་ག་ཇེ་མང་བ་ད་ག་རང་བྱེད་ཀྱི་རེད། ཨ་ནི་བཀྲ་ཤིས་བཅས་ཡོད་མ་རེད་བ། བྱས་ཙང་ང་ཚོ་དགོངས་པ་ཞུ་བ་དེ་གལ་ཆེན་པོ་རེད་བ། རང་སྡོད་ས་མི་ཤེས་མི་སྡོད་ས་རང་སྡོད་སྡོད་ཅི་ད། དེ་ནི་བོད་གང་པོ་ཚ་བོ་འཐུང་གི་ནོ་ང་གྲང་མོ་འཐུང་གི་ནོ་ང་བོད་ཧ་གོ་གི་རེད་བ། ད་པ་བས་དེ་རིང་རྡོག་རྫིས་རྒྱག་ཟེར་ཨ་མས་ག་དུས་ལོ་དེ་མ་གཏུབ་ཅིག་ངོ་གི་དེ་རེད་བ། པ་བ་ལོ་འདི་རྡོག་རྫིས་ཟ་ན་ཅེ་དངོས་སྐྱོ་ཚོ་པ་བ་བས་གོང་དུ་ཟ་ཨ་ནི་བས་པ་བ་ཐོག་སུ་དང་པ་བས་ལག་པ་ཐོག་མི་ཤེས་ཁྱེད་མ་རོ། ཨ་མ་ར་གོ་སུ་ཨ་མས་ཁ་ར་གོ་སུ་ཅིག་ཁྱེད་པ་ལ་འཇོག་མི་ར་གོ་ཐུག་ཐུག་ཐུག་དེ་ནི་བཀྲ་མ་ཤིས་ཆགས་ཁྱིམ་ཚང་དེ་བ། ཁྱིམ་ཚང་དེ་བཀྲ་མ་ཤིས་ཆགས་དུས་ཨ་ནི་སྤུ་གུ་དེ་གས་བཀྲ་མ་ཤིས་ཆགས། འོ་དེ་འདྲ་བྱས་བྱས་གནས་ཚུལ་དེ་འདྲ་ཡོང་ནོ། བྱས་ཙང་ང་ཚོ་མི་རིགས་མཐུན་སྒྲིལ་དང་ཁྱིམ་ཚང་བར་གྱི་འཆམ་མཐུན་བཟའ་ཚང་བར་གྱི་བརྩེ་བ་ཕ་ཧུར་ཐག་པ་དང་བཅངས།